ང་རང་ཚོ་སང་ཉིན་གནངས་ཉིན་དངོས་གནས་དྲང་གནས་ཀྱི་ཅིག་ཚན་རིག་པ་དང་། དེ་ག་ནང་བཞིན་གྱི་དེ་ནི་ཕྱི་རྒྱལ་བ་དེ་ཚོ་ནང་བགྲོ་གླེང་བྱས་འོང་དུས་ལ་སྔོན་མའི་གི་ལོ་རྒྱུས་འདྲ་བོ་དང་དེ་ནི་དེ་ག་ནང་བཞིན་གྱི་ཅིག་ལུང་དང་རིགས་པ་མང་པོ་ཞིག་དྲངས་ན་ཁོ་ཚོ་ཁས་ལེན་གྱི་མི་འདུག་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཚན་རིག་གི་ཟབ་སྦྱོང་ཅིག་གནང་རེད། འདིའི་ཁ་ཐུག་དེ་ལ་ད་ཁྱེད་རང་ཚོ་གི་ཉམས་རྟོགས་པ་ཡོད་མཁན་སུ་ཡོད་ཟེར་ཅིག་མཛུབ་གུ་བཙུགས་དང་ལབ་འོང་དུས་ལ་མི་ལ་རས་པ་དང་ཅིག་མང་པོ་ཅིག་གི་ལོ་རྒྱུས་འདི་འདྲ་དྲངས་བསྡད་པ་ཡོད་རེད། ཅིག་ཡོད་རེད། ཅིག་འཕུར་ཐུབ་ཀྱི་ཡོད་རེད་ཟེར་ལོ་རྒྱུས་དྲངས་འོང་དུས་འདི་ཕར་བཞག་ལབ་ཀྱི་འདུག་བ། ཡེ་འཆོར་འདུག་ལབ་ཀྱི་འདུག་ཕར་བཞག་ད་ག་རེ་སྟོན་དགོས་ཟེར་ན་དེང་སང་སུ་འདུག་འཕུར་ཐུབ་མཁན་དང་འཛུལ་ཐུབ་མཁན། གནམ་ལ་འཕུར་ཐུབ་མཁན་ས་ལ་འཛུལ་ཐུབ་མཁན་དེ་ད་སུ་འདུག་སྟོན་ཤོག་ད་ང་ཚོ་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ལབ་ཀྱི་འདུག་བ། འདི་ཡིན་དུས་ཙང་ནས་ད་དེང་སང་དངོས་ཡོད་གནས་ཚུལ་འདི་བཤད་དགོས་ཀྱི་ཡོད་རེད། ད་སུ་འདུག་འཇུག་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་ཤོག་ད་སྟོན་ཤོག་ད་བཏང་ཡས་དུས་ཚོད་རེད་འདུག་ཨ་ཕའི་བུ་ལ་ཡོན་ཏན་ཡོད་ན་རྟོགས་པ་ཉམས་རྟོགས་པ་ཡིན་ན་ད་སྟོན་ཡས་དུས་ཚོད་རེད་འདུག་ཟེར་ནས་ད་དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་ཙང་ནས་དེང་སང་ག་རེ་དགོས་རེད་ཟེར་ན་མགོ་མཁྲེགས་པོ། སྔས་མ་གནའ་སྔ་མོ་གི་དེ་མགོ་མཁྲེགས་པོ་དེ་ཚོ་ཡོད་མ་རེད། སྦ་ཁུང་པ་ཟེར་ལབ་གི་འདུག་བ། མཁས་དབང་དགེ་འདུན་ཆོས་འཕེལ་ཁོང་རྣམ་ཚོ་ཞོ་སྟོང་དེ་ཚོ་གི་སྦ་ཁུང་པ་དང་དེ་ཚོ་གི་ད་དེ་ཚོ་ཕར་བཞག་བཞག་སྟེ། དེ་ཡིན་དུས་ཙང་ད་ག་རེ་དགོས་རེད་ཟེར་ན་དེང་སང་གི་དུས་ཚོད་ཀྱི་ང་རང་ཚོ་རྒྱལ་དབང་ཡིད་བཞིན་ནོར་བུ་གི་དངོས་གནས་དྲང་གནས་ཀྱི་ཅིག་རྣམ་དཔྱོད་ལས་བྱུང་བ་ལབ་ནས་མི་འདྲ་ཐུགས་སྙིང་རྗེ་ཆེན་པོའི་གི་ད་རྩོད་གླེང་དེ་དེང་སང་གི་མཁས་དབང་དང་མཉམ་དུ་ལ་དཔུང་པ་མཉམ་གཤིབ་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། འདིའི་ཆེད་དུ་ལ་ག་རེ་དགོས་རེད་ཟེར་ན་ད་ང་ཚོ་གི་གཅིག་དངོས་གནས་དྲང་གནས་ཆོས་དང་འཇིག་རྟེན་གྱི་ཁོ་རང་ཆོས་དང་འཇིག་རྟེན་གྱི་ཆོས་དང་འཇིག་རྟེན་ཟེར་ན་ད་ང་རང་ཚོ་ཆོས་དང་རིག་གཞུང་གི་བརྗོད་གཞི་འདི་ག་རེ་ཡིན་པ་སྙིང་པོ་དོན་དག་ངོ་མ་འདི་ཡིན་པ་ལ། སྤྱི་བཏང་གི་རྩོད་སྟངས་དང་འདིའི་ཐོག་ལ་ངོ་བོ་དེ་འགྱུར་བ་མེད་པའི་ཐོག་ནས་རྣམ་པ་དེ་འགྱུར་བ་ཡོད་པའི་ཐོག་ནས་ད་ང་ཚོ་འགྲན་བསྡུར་བྱེད་དགོས་འདུག་དཔུང་པ་མཉམ་གཤིབ་ཐོག་ལ་འགྲོ་དགོས་འདུག་ཟེར་སྐད་ཆ་འདི་རེད་ད་གནད་འགག་དེ། འོ་ད་འདི་ཡིན་དུས་ཙང་ནས་ངས་དེ་བསམ་ཚུལ་ག་རེ་ཞུ་དགོས་སེམས་སོང་། དགག་བྱ་དང་བསྒྲུབ་བྱ་གཉིས་ཀའི་གི་ཐོག་ནས། དེ་ལ་ལོ་རྒྱུས་ཉུང་ཉུང་ཅིག་ད་མདོར་བསྡུས་ཅིག་མར་ཞུ་བཞག་ན་བསམ་བསམ་བྱུང་སོང་། ག་རེ་ཟེར་ན། དང་པོ་དེ་སྒྲུབ་ཕྱོགས་ཐོག་ལ་ཞུ་བ་ཡིན་ན། ད་འདས་པའི་ལོ་1900་ཕལ་ཆེར་96། 2000་ད་འདི་འདྲས་ཀྱི་བར་མཚམས་ཅིག་ལ་རེད། ང་ཚོ་དེ་བལ་ཡུལ་མཆོད་རྟེན་ཇོ་རོང་ཁ་ཆུར་གྱི་ཉེ་འགྲམ་ལ་དཔེ་མཛོད་ཁང་ཅིག་ཡོད་རེད། དཔེ་མཛོད་ཁང་ཅིག་ཡོད་རེད། དེ་དཔེ་མཛོད་ཁང་ལ་ཁོ་རང་ཚོ་གི་དེབ་ཅིག་འདུག་དེ་དེབ་དེ་དཔེ་གསང་བ་ཅིག་ཉར་བསྡད་ཀྱི་འདུག་མ་ཅིག་ཉར་བསྡད་ཀྱི་འདུག་ག་དུས་ཡིན་ན་ཅིག་མ་དེབ་ཉོ་ག་འགྲོ་དུས་ག་ལ་སྤྱིར་བཏང་ང་ཚོ་མི་འདྲིས་པོ་ཡོད། དཔེ་མཛོད་ཁང་གི་དོ་དམ་པ་དང་འདྲིས་པོ་ཡོད། དེ་ཡིན་ན་ཡང་ཁོ་དེབ་དེ་ཅིག་ཏུ་དཔེ་མི་སྲིད་སྦས་བཞག་གི་འདུག་དེ་ནས་ཁྱེད་སྐུ་ཞབས་ལགས་དེ་ནས་འདི་སྐུ་ཞབས་ཟེར་ན་ད་ང་ཚོ་དེ་གྲོགས་པོ་ཅིག་རེད་དེ་རེད། དཔེ་མཛོད་ཀྱི་དོ་དམ་པ་རེད། སྐུ་ཞབས་ད་མ་རེད། ཁོང་ད་ངས་དེ་འདྲས་རྒན་ལགས་ད་འདི་དེབ་དེ་སྦས་བསྡད་ཀྱི་འདུག་དེ་དེབ་དེ་གང་རེད་ཟེར་ལབ་འོང་དུས་ལ་དེ་དེབ་དེ་དཔེ་མི་སྲིད་གསང་བ་རེད། ལུགས་འདི་རེད་ཟེར། ད་ལྟ་དེ་ལྟ་བ་ངན་པ་ལྟ་ངན་རེད། ད་འདི་ཁྱེད་རང་ལྟ་ཉན་གྱི་མ་རེད། ཡག་པོ་ཡོད་མ་རེད་ཟེར་ལབ་འདུག་ད་དེ་ཁོང་གིས་འདི་གསུངས་པ་དང་ང་རང་གིས་འདི་གུས་པ་རང་ཉིད་ཀྱི་སེམས་རྒྱུད་ལ་ཡིན་ན་ཚོར་སྣང་མི་འདྲ་བ་བྱུང་སོང་། ད་རུང་ལྟ་འདོད་ལངས་པ་དེ་འདྲ་བྱུང་སོང་། ཨ་ཙི་ད་འདི་ཅིག་སྦས་བསྡད་ཀྱི་འདུག་ད་ག་རེ་ཡིན་ན་ཟེར་ཡང་གསང་བ་བྱས་འོང་དུས་ལ་སླར་ཡང་ལྟ་འདོད་ལངས་པ་དེ་འདྲ་བྱུང་སོང་། ད་སྐུ་མཁྱེན་སྐུ་མཁྱེན་ཅིག་དྲངས་ན་ད་སྟོན་རོགས་ཅིག་ལབ་འོང་དུས་ལ་དེ་ནས་ག་རེ་འདུག་དེབ་ཅིག་འདུག་འདི་ལ་ག་རེ་ཟེར་ན། ཅིག་སཾསྐྲྀཏ་ཡི་གེ་འདྲ་བོ་ཞིག་ད་དཔེ་མི་སྲིད་ཀྱི་ཡིན་དུ་ཧྥ་ལོང་ཟེར་མཁན་ཅིག་རེད་འདུག་བ། དེ། དེ་ནི་ཧྥ་ལོང་ང་རང་ཚོ་བོད་པའི་གི་ཡི་གེ་མ་རེད་དོ། བོད་པའི་གི་ད་འདི་མ་རེད་དོ། ཡི་གེ་བྲིས་པ་དེ་ལ་ཚིག་དེ་མ་རེད། ཧྥ་ལོང་ཟེར་མཁན་དེ་རྒྱ་མིའི་ཚིག་རེད་དོ། འདི་བོད་ཡིག་ལ་ཕར་བསྒྱུར་བཞག་ཆོག་རེད་དོ། ཧྥ་ལོང་ཟེར་ལབ་འདུག་ད་ཡིན་རྒྱུ་འདི་ག་རེ་ཟེར་ན་ཆོས་ཀྱི་འཁོར་ལོ་ཟེར་ལབ་གི་ཡོད་ས་རེད། བོད་སྐད་ལ་བསྒྱུར་བ་ན་ང་ཚོ་དེ། དེ་ངས་ཕར་དྲི་ཞིབ་བྱེད་མཁན་ཅིག་གིས་ཅིག་དེ་ལ་དོ་སྣང་སྤྲད་མཁན་ཅིག་ཕར་འགྲོ་འོང་དུས་ལ་ཁོ་ཟེར་ན་ད་འདི་རྒྱ་ནག་ལ་དཔེ་མི་སྲིད་དར་བསྡད་པའི་ཆོས་ལུགས་ཅིག་རེད། དཔེ་མི་སྲིད་ཀྱི་ཞེ་པོ་ཅིག་ཤུགས་ཆེན་པོ་དཔེ་མི་སྲིད་ཤུགས་ཆེན་པོ་ཅིག་ཡོད་རེད་ཟེར། ད་ཚང་མས་མཁྱེན་བསྡད་ཀྱི་རེད། ཧྥ་ལོང་ཟེར་མཁན་དེ། དེ་འདྲ་རེད་ཟེར་ལབ། འདི་ཡོང་དུས་གང་ནས་ད་འདི་ཕྱིས་སུ་ལ་ད་ཁོ་ལ་ངས་དྲི་ཞིབ་བྱས་འོང་དུས་ག་འདྲས་རེད་ཟེར་ཕར་དྲིས་དྲིས་འགྲོ་འོང་དུས་ལ། དེ་ནས་འདིའི་ཆོས་ལུགས་དེ་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར། དཔེ་མི་སྲིད་རྒྱལ་ཁབ་ཀྱི་ཡང་སྲུང་དེ་ལ་དཔེ་མི་སྲིད་ཀྱི་དེ་ལ་ཁོ་རང་དམ་དྲག་བྱེད་དགོས་ཐུག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདི་འདྲ་བྱུང་བ་རེད། ཕྱིས་སུ་ལ་འདིའི་ཆོས་ལུགས་ཀྱི་དེབ་ཁ་ཆོས་ལུགས་དེ་ནི་རྗེས་འཇུག་པ་ཁ་ཤས་ཅིག་བོད་ལ་སླེབས། ང་རང་ཚོ་བོད་གངས་ཅན་ལྗོངས་ལ་ལྷ་སར་ཕལ་ཆེར་ལྷ་སར་སླེབས་སོང་ཟེར། ལྷ་སར་སླེབས་འོང་དུས་ག་ལ་འདི་ཆ་ཚང་བོད་སྐད་ལ་བསྒྱུར་བཞག་བོད་སྐད་ལ་བསྒྱུར་དུས་ག་ལ། ད་ཁོ་རང་ཚོ་གི་འདི་ཆོས་ལུགས་དེ་རྒྱ་ནག་ལ་ཡང་དར་ཡོད་རེད། དེ་ནས་འདི་ནང་བཞིན་གྱི་བོད་ལ་ཡང་བསྟན་པ་སྤེལ་གྱི་ཡིན་ཟེར་ཁོ་རང་ཚོ་གི་ད་ཐོག་མའི་གི་འཆར་གཞི་དེ་འདྲ་ཅིག་ཡོད་ས་རེད། ད་བོད་ལ་བསྒྱུར་འོང་དུས་ག་ལ་ཁོ་རང་ཚོ་གི་ད་བོད་སྐད་ལ་བསྒྱུར་ནས་ད་ཚང་མ་བོད་པ་གི་སྤོ་རྨོ་ལ་དེ་ཚོ་ཚང་མ་གདན་འདྲེན་ཞུས་ནས་སྐད་བཏང་ནས་གསལ་བཤད་གོ་རྟོགས་སྤེལ་གྱི་འཆར་གཞི་ཞེ་པོ་ཅིག་བཏིང་རེད། བཏིང་དུས་ག་ལ་ད་ཧྥ་ལོང་ཟེར་ན་དཔེ་མི་སྲིད་རྩ་ཆེན་པོ་རེད། འདིའི་ནང་དུ་བཤད་པ་ཡིན་ན་ང་རང་ཚོ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསང་བ་ལས་ཀྱང་གསང་བ་ཆོས་སྐོར་དཔེ་མི་སྲིད་ཡང་རྩེར་གྱུར་པའི་གི་ཆོས་སྐོར་དེ་འདི་རེད་ཟེར་ན་དཔེ་མང་པོ་མང་བཤད་ཡོད་རེད། ལུང་གི་ཐོག་ནས་རེད་ཟེར་ན་དེ་བཤད་ཡོད་རེད། ད་འདི་རེད་ཟེར་ན་ཁོང་ཚོ་སྤེལ་དུས་ག་ལ་བོད་པ་སྤོ་རྨོ་ལ་དེ་ཚོ་ཅི་ད་རྨོངས་དད་ཆེན་པོ་ཡོད་རེད། མགོ་བོ་མཁྲེགས་པོ་ཡོད་རེད། འདི་ཡིན་དུས་ཟེར་ན་ཁོང་ཚོ་ལས་སླ་པོ་ཅིག་ཉན་མི་འདུག་བ། གང་ལབ་འདུག་ཟེར་ན། ད་སྔས་མ་མེས་པོ་རྣམ་གསུམ་ནས་གཏན་ལ་ཕབ་བྱས་པ། དེ་རང་ཐུགས་བཞེད་ཉམས་བཞེས་དེ་འདྲ་གནང་བསྡད་པའི་གི་ཆོས་ལུགས་དེ་ག་རང་ང་ཚོ་ནང་པ་སངས་རྒྱས་ཟེར་མཁན་ཅིག་ཡོད་རེད། དེ་ག་རང་འགྲིག་བསྡད་ཀྱི་འདུག་ད་ཁྱེད་རང་ཚོ་གི་ཧྥ་ལོང་ཟེར་མཁན་ཅིག་གསར་པ་ཅིག་ངས་གོ་མ་མྱོང་། དེ་ནས་གོ་གི་མི་འདུག་ང་ཚོ་ཧ་གོ་གི་མེད། སྐུ་མཁྱེན་ཁྱེད་རང་ཚོ་དེ་ཕེབས་རོགས་གནང་། ང་ཚོ་དེ་དགོས་ཀྱི་མི་འདུག་ད་ནི་ཅང་དགོས་ཀྱི་མི་འདུག་ད་ང་ཚོ་མགོ་ཚོས་ཀྱི་མི་འདུག་ད་སྔས་མ་ནས་ཆོས་བརྒྱུད་མེས་དབོན་རྣམ་གསུམ་ནས་དར་བཞག་པའི་ཆོས་ལུགས་དེ་ག་རང་འགྲིག་གི་འདུག་ཟེར་མཁན་དེ་ཁོ་རང་ཚོ་གི་རྨོངས་དད་རེད་དེ། བོད་པ་དེ་ཚོ་རྨོངས་དད་ཀྱི་གོ་ཆོད་འདུག་ཟེར། ད་ནི་དེ་འདྲས་གསུངས་སོང་། ང་རང་ཚོ་བོད་པ་རྨོངས་དད་བྱས་པ་དེ་ལ་རྨོངས་དད་གོ་ཆོད་འདུག་ལས་སླ་པོ་ཅིག་ཁས་ལེན་མི་འདུག་ཨ་ཟེར་འདི་འདྲ་ཅིག་ཁོང་ཚོ་གསུངས་སོང་། འདི་ཡིན་པ་སོང་ཙང་ཁོ་རང་ཚོ་གི་ཐོག་མ་གི་འཆར་གཞི་དེ་ག་རེ་ཡོད་ཟེར་ན། བོད་ལ་ཚང་མ་ཁོ་རང་ཧྥ་ལོང་གི་ཕར་བཀང་དགོས་བསམ་པའི་འཆར་གཞི་འདི་འདྲ་ཅིག་ཡོད་རེད་དེ། མིའི་སེམས་འདི་ཚོ་ཚང་མ་བསྒྱུར་ནས་བསྒྱུར་དགོས་བསམ་པའི་འཆར་གཞི་དེ་ཡོད་འདུག་དེ་ཡིན་ན་ཡང་ག་རེ་ཆགས་འདུག་ཟེར་ན། ཁོ་རང་ཚོ་གི་ལས་དོན་ཟེར་ན་མི་འདུག་བསམ་དོན་ཟེར་ན་མི་འདུག་ཁོ་རང་ཚོ་གི་བཞེད་དོན་དེ་འགྲུབ་ཡོད་མ་རེད་དེ། བྱས་ཙང་དེ་ནི་ཁོ་རང་ཚོ་འུ་ར་ཐུག་ནས་འུ་ཐུག་ནས་ཡིད་མུག་ནས་ཕར་ལོག་འགྲོ་དགོས་ཐུག་རེད་ཟེར་ན་ང་རོགས་པ་གཅིག་གིས་དེ་འདྲ་ལབ་སོང་། དེ་ཡིན་དུས་ཙང་ནས་ང་ཚོས་རྨོངས་དད་བྱས་པ་ཡིན་ན་ཡང་དགོས་པ་རྒྱུ་མཚན་འདུག་བོད་པ་དེ་ཚོ་ཡང་བོད་པ་རྩམ་ཟན་ཟེར་མཁན་དེ་ལས་སླ་པོ་ཅང་མི་འདུག་རྨོངས་དད་ཀྱི་ཐོག་ནས་ཡང་ལས་སླ་པོ་ཆོས་ལུགས་ལ་ཡར་མར་བསྒྱུར་མ་ཐུབ་པ་དང་སེམས་མཁྲེགས་པོ་ཅིག་ང་རང་ཚོ་ཅིག་རིག་པས་བརྟགས་ཤིང་དཔྱད་པའི་གི་ཆོས་ལུགས་དེ་ལ་ཡང་ཅིག་ང་རང་ཚོ་རྨོངས་དད་བོད་པ་བོད་མ་ལ་ཅིག་རྒྱུགས་འགྲོ་དུས་ག་ལ་དེ་ག་རང་བློས་བཏང་གི་མི་འདུག་རྨོངས་དད་དེ་ཡང་དགོས་པ་རྒྱུ་མཚན་འདུག་ཟེར། དེ་འདྲ་ཅིག་ཞུ་རྒྱུ་དེ་འདྲ་ཞུ་འདོད་བྱུང་སོང་། འདི་ང་རང་ཚོ་གི་སྒྲུབ་ཕྱོགས་ཀྱི་ངོས་ནས་དེ་རེད། ད་དགག་ཕྱོགས་ཀྱི་ངོས་ནས་བསམ་བློ་བཏང་ན་རྨོངས་དད་ཟེར་མཁན་དེ་ད་ལྟ་བསྟན་འཛིན་ནོར་བུ་ལགས་ཀྱིས་ཕར་གསུངས་སོང་། ཁ་སང་རྒན་ལགས་ཅིག་དེ་མཁན་པོ་ཕུན་ཚོགས་ལགས་ཀྱིས་ཁ་སང་འདི་རྡོ་རིང་གི་སྐོར་ལ་གི་སྐད་ཆ་དེ་བཤད་རེད། འདི་རེད། འདི་ཡག་པོ་ཞེ་དྲག་འདུག་འདིའི་ཁ་ཐུག་དེ་ལ་ག་རེ་ཟེར་ན། གྱོང་དང་གྱོང་ཁ་དང་ཁེ་བཟང་གཉིས་ཀྱི་ཐོག་ནས་ང་རང་ཚོ་ལ་ད་ལྟ་ཅིག་གྱོང་ཁ་ག་རེ་རག་ཡོད་ཟེར་ན། ད་ལྟ་གྱོང་ཁ་དེ་རག་འོང་འདུག་བ། དངོས་གནས་དྲང་གནས་བོད་བོད་ས་རྒྱ་རྒྱ་ས་ཟེར་མཁན་དེ་གི་དེའི་མིང་དེ་བསུབས་པ་ལ་བརྟེན་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོ་ག་ཚོད་གྱོང་རག་འདུག་གང་གང་ཡིག་ཆ་སྟོན་ཡ་མེད་པ་ཆགས་བསྡད་རེད། ང་རང་ཚོ་དཔང་པོ་དཔང་ཡིག་ག་རེ་གང་ཡང་སྟོན་ཡ་མེད་པ་ཆགས་རེད། གྱོང་ཞེ་པོ་ཅིག་རག་བསྡད་ཡོད་རེད། རྨོངས་དད་བྱེད་པའི་རྒྱུ་མཚན་ལ་རེད་ཟེར་ལབ་ཡོད་རེད་ད་དེ། དེ་ནས་སླར་ཡང་ག་རེ་ཆགས་ཡོད་རེད་ཟེར་ན། ཡང་ངས་འདི་ས་བཅད་ཞུ་ཡས་ཅིག་ལ་ག་རེ་འདུག་ཟེར་ན། དཔེར་ན་ཐུ་མི་སམ་བྷོ་ཊའི་གི་སྐབས་སུ་ལ་ད་ང་རང་ཚོ་གི་བོད་ཀྱི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་བརྩམས་ཡོད་ཟེར་ལབ་ཡོད་རེད་ད། བརྒྱད་ཀྱི་ནང་ནས་གཉིས་ལྷག་ཡོད། སུམ་ཅུ་པ་དང་རྟགས་འཇུག་གཉིས་ལྷག་ཡོད། གཞན་པ་ག་པར་ཡོད་ཟེར་ན་བརླག་ཚར་རེད་ཟེར་ལབ་ཡོད་རེད་ད། འདི་ཡོད་དུས་སྒང་ལ། ད་དངོས་གནས་ཡོད་རེད་པས་ཡོད་མ་རེད་ཟེར་འདི་ཚང་ཞིབ་འཇུག་བྱས། ཡོད་མ་རེད་ཟེར། དངོས་གནས་ཁ་ཤས་ལེའུ་བརྒྱད་རེད་ལབ་ཡ་འདྲ་བོ། ཁ་ཤས་བསྟན་བཅོས་བརྒྱད་རེད་ཟེར་ན་ཡོད་ཁོ་རང་ཡོད་མ་རེད་ཟེར་འདི་འདྲ་བཤད་བསྡད་མཁན་མང་པོ་ཡོད་རེད། ད་ཡིན་པ་ཡིན་ན་ཡང་ཕྱིས་སུ་ད་ལྟ་དེ་གསར་ཤོག་དང་འདི་འདྲ་ཕར་འོང་དུས་ལ་ངས་མཐོང་སོང་། ཐུ་མི་སམ་བྷོ་ཊ་གི་བསྟན་བཅོས་བརྒྱད་ཡོད་པ་དེ་ངས་མངོན་སུམ་དུ་མཐོང་སོང་། ག་རེ་ནང་བཙུགས་འདུག་ཟེར་ན་གཡང་སྒམ་ནང་བཙུགས་བཞག་གཡང་སྒམ་ནང་ལ་གང་འདུག་དཔེ་རས་བདུན་ཐམ་པ། གོས་ཆེན་གྱི་དཔེ་རས་བདུན་ཐམ་པ་འདི་འདྲས་ཀྱིས་བསྡམས་ནས་འདི་ནང་བཙུགས་བཞག་འདི་དུས་ཏོག་ཙམ་མ་ལོག་ཏོག་ཙམ་སྔོན་དུ་ཡིན་ཟེར་འདི་འདྲས་ལབ་ཀྱི་འདུག་ངས་མཐོང་སོང་། ད་ག་རེ་བྱེད་སོང་སྟེ་འདི་ཁྱིམ་བདག་ཟེར་མཁན་དེ་ད་ཁོ་རང་ཚོ་ཐུ་མི་ཁོ་རང་ཚོ་གི་རྒྱུད་པ་ཡིན་ན་ག་རེ་ཡིན་ན་ཧ་མ་སོང་། རྨོངས་དད་ཤུགས་ཆེན་པོ་ཞིག་ལྟ་བ་མཁྲེགས་པོ། ད་ཕལ་ཆེར་མ་ཤེས་འདི་ཐུ་མི་སམ་བྷོ་ཊ་གི་དཔེ་ཆ་དེ་ཕར་ཅིག་བཙུགས་བཞག་པ་ན་ཧ་ལམ་མ་སོང་ནས་གནམ་ནས་པད་ཤག་ཟེར་མཁན་ན་བྱིན་རླབས་ཀྱི་ཆར་པ་བབས་བབས་དེ་འདྲ་ཅིག་བབས་ཀྱི་ཡོད་པའི་གི་བསམ་བློ་དེ་འདྲ་བཏང་བསྡད་ཀྱི་འདུག་བ། མ་ཟད་བབས་ཀྱི་ཡོད་པའི་གི་ཅིག་ཡིན་གཅིག་མིན་གཅིག་ཕར་རང་བཙུགས་དགོས་ཀྱི་རེད། འདི་སྤེལ་ཡས་ཡོད་མ་རེད། སྤེལ་སོང་ན་བྱིན་རླབས་ཉམས་འགྲོ་གི་རེད་ཟེར་འདི་འདྲ་གི་རྨོངས་དད་ཤུགས་ཆེན་པོ་གནང་བསྡད་ཀྱི་ཡོད་རེད། ད་འདི་ཉར་བ་ལ་བརྟེན་ནས་དུས་ཕྱིས་སུ་ག་རེ་ཆགས་རེད་ཟེར་ན། འདི་བསྟན་བཅོས་ཆ་ཚང་མེད་དྲག་ཁོ་རང་དངོས་གནས་ཆ་ཚང་ད་བརླག་ཚར་རེད། མེད་ཤོར་ཚར་རེད། ཡོད་མ་རེད། ད་གྱོང་གུད་ག་རེ་རག་སོང་ན་འདི་རྨོངས་དད་ཀྱིས་བྱས་ནས་ང་རང་ཚོ་གི་ཐུ་མི་སམ་བྷོ་ཊ་གི་བསྟན་བཅོས་བརྒྱད་ཀྱི་ནང་ནས་བསྟན་བཅོས་གཉིས་ལྷག་རེད། གཞན་པ་དེ་ཚོ་ཚང་མ་ཁོ་རང་དེ་ནས་ཁོ་རང་ས་འགྱུར་རྡོ་འགྱུར་འདྲ་བོ་ཆགས་ནས་ཆ་ཚང་མེད་པ་ཆགས་ཏེ། ད་གྱོང་གུད་ག་རེ་རག་སོང་ཟེར་ན་ང་ཚོ་གི་ད་ཤུགས་ཆེན་པོ་ཞེ་པོ་ཞིག་རག་ཡོད། འདི་སུས་བྱས་པ་རེད་ཟེར་ན། སུས་ལེན་པ་ཡོད་རེད། སུས་བྱས་པ་རེད་ཟེར་ན་དེ་རྨོངས་དད་ཀྱིས་བྱས་པ་རེད་ལབ་ཡོད་རེད། འོ་འདི་ཡིན་དུས་ཙང་ནས་ད་མདོར་ན་རྨོངས་དད་དང་རྨོངས་དད་བྱས་དང་མ་བྱས་ཟེར་མཁན་གཉིས་ཀ་ལ་སྐྱོན་དང་ཡོན་ཏན་ཡོད་རེད་དེ། འདི་ཆགས་ཐག་ཆད་ཐུབ་ཡས་ཅིག་གི་སྐད་ཆ་དེ་རེད། གནས་སྟངས་དེ་རེད་བསྡད་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། ཡོན་ཏན་ཆེ་ཆུང་ལ་བལྟས་ནས། ང་རང་གི་བསམ་བློ་ལ་ག་རེ་ཡོད་ཟེར་ན། རྨོངས་དད་ང་རང་གུས་པ་རང་ཉིད་ཀྱིས་ག་ཟེར་ན་རྨོངས་དད་དེ་དད་པ་ཡིན་ཟེར་མཁན་རང་ལུགས་དེ་དེ་ཤུགས་ཆེ་ཙམ་ཡོད་རེད་ད། རྨོངས་དད་དད་པ་ཡིན་ན། ཨོ་རྨོངས་དད་དད་པ་ཡིན་ཟེར་ཤུགས་ཆེ་ཙམ་ཡོད་རེད། ཡིན་ན་ཡང་རྨོངས་དད་དེ་དད་པ་ཡིན་ན་ཡང་སྐྱོན་ཆེན་པོ་ཡོད་རེད་ལ་ཉེས་པ་ཆེན་པོ་ཡོད། ག་རེ་ཟེར་ན་རྨོངས་དད་དེ་དད་པ་དེ་ཡག་པོ་འདུག་ཟེར་ལབ་ཀྱི་ཡོད་རེད། ངས་ནམ་རྒྱུན་བསམ་བློ་བཏང་དུས་ལ། རྨོངས་དད་དད་པ་དེ་ཡག་པོ་འདུག་ཟེར། ཡིན་ན་ཡང་ཉེན་ཁ་ཆེན་པོ་ག་རེ་འདུག་ཟེར་ན། རྨོངས་དད་དད་པ་ཡིན་མཁན་དེ་ལ་དངོས་གནས་དྲང་གནས་ཀྱི་མི་ཁ་མཁས་པ། དངོས་གནས་དྲང་གནས་ཀྱི་བཤད་མཁས་པ་འདི་འདྲ་ཞིག་ཐུག་འོང་དུས་ལ། ཨོ་ཁྱོད་རང་ནང་པ་སངས་རྒྱས་ཀྱི་གང་བྱས་པ་ཡིན། ཆོས་ཡོད་མ་རེད། དགོས་པ་ཡོད་མ་རེད། དེ་ལས་ང་རང་ཚོ་གི་ཡེ་ཤུ་ཆོས་བྱེད་ཤོག་གཅིག་གཅིག་བྱེད་ཤོག་གཉིས་གཉིས་བྱེད་ཤོག་ཟེར་ན་དགོས་པ་རྒྱུ་མཚན་དཔེ་ཡོད་རེད། སངས་རྒྱས་གོ་འཕང་ཐོབ་ཀྱི་རེད། བདེ་བླག་ཏུ་ཐོབ་ཀྱི་རེད་ཟེར་འགྲེལ་བཤད་རྒྱག་འོང་དུས་ཁོ་སེམས་འགྱུར་ཆོག་ཆོག་ཡོད་རེད། རྒྱུ་མཚན་འདི་རེད། རྨོངས་དད་ཀྱི་སྐྱོན་ཆེ་ཤོས་དེ་འདི་རེད། སེམས་འགྱུར་ཆོག་ཆོག་འདི་ཡོད་རེད། འོ་འདི་རེད། གལ་སྲིད་རྨོངས་དད་དེ་མཁྲེགས་པོ་དེ་ག་རང་གི་ཐོག་ལ་དངོས་གནས་དྲང་གནས་སྒོམ་ཉམས་ལེན་ཐོས་བསམ་ཅིག་བྱེད་རྒྱུ་ཡིན་ན་དངོས་གནས་དྲང་གནས་ཀྱི་དངོས་གྲུབ་ཐོབ་ཡས་ལ་དཔེ་མི་སྲིད་ཉེ་པོ་ཡོད་རེད། དཔེར་ན་བརྟགས་ཤིང་དཔྱད་ལ་ག་རེ་ཡོད་རེད་ཟེར་ན། བརྟགས་ཤིང་དཔྱད་པ་ཡིན་ན་དངོས་གྲུབ་དེ་རྒྱ་ཆུང་དུ་ཡོད་རེད། རྨོངས་དད་ཀྱི་ཐོག་ནས་འགྲོ་ན་དཔེ་མི་སྲིད་ཀྱི་དགོས་པ་རྒྱུ་མཚན་དང་དངོས་གྲུབ་དེ་མྱུར་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཁྱད་པར་ཅིག་ཡོད་རེད། འདི་འདྲ་ཅིག་རེད། འདི་ཅིག་ཞུ་ཡས་ཡིན།